རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་ཁ་སང་གོང་ལ་ཡ་ཐོག་མར་འབྱེད་སྡུད་ཀྱི་རྣམ་གཞག་དེ་ཞུས་པ་ཡིན། དེའི་གཞུག་གུ་ལ་ཡ་ར་རུ་ཡི་ཡང་ཡ་རྣམས། རྐང་པ་མི་དབང་ཁོང་པའི་ཁྱད། འོ་འ་འམ་གཉིས་གོང་དུ་ཚད། མེད་དང་ཡོད་པའང་དེ་བཞིན་ཡིན་གསུང་ཡག་གི་ཤོ་ལོ་ཀ་གཅིག་གི་བསྟན་དོན་དེ་ཞུས་ཟིན་པ་ཡིན། ལེ་ཚན་སྔ་མའི་སྐབས་སུ། ད་དེ་ནས་ད་རིང་འབྱུང་ཁུངས་ཞུ་གི་ཡིན། དེ་ཡང་ད་དེ་ལེ་ཚན་བདུན་པ་ཆགས་ཀྱི་ཡོད། བྱས་ཙང་བདུན་པ་འབྱུང་ཁུངས་ཡོད་འདུག་བཀོད་བཞག་ཡོད། དེ་ཡང་ལེགས་བཤད་ལྗོན་དབང་ལས། ནད་ལས་འབྱུང་ཁུངས་འགར་འདུས་ཏེ། འབྱུང་ཁུངས་དངོས་ལ་གང་སྦྱར་དུས། རིས་མཐུན་འགར་ནས་མི་མཐུན་ལས། འདུས་ལ་ནད་འདྲ་ཁོ་ན་འཇུག་ཞེས་གསུངས་པའི་བསྟན་དོན་དེ། ད་ཕྲད་ནས་དང་ལས་ག་པར་འཇུག་གི་ཡོད་ཞེ་ན། ཨ་ནི་འབྱུང་ཁུངས་ད་རེད་བ། ཨ་ནི་རྣམ་དབྱེ་ལྔ་པ་འབྱུང་ཁུངས་ཅིག་རེད་བ། ཨ་ནི་དེ་དང་འབྲེལ་བའི་ནི་འགར་བ་དང་འདུས་པ་ལ་འཇུག་གི་ཡོད་གསུངས་པ་རེད། འགར་འདུས་ཏེ། ད་དེ་ནས་ནད་ལས་ཉིད་འཇུག་ཚུལ་གསུངས་པ་རེད། ཨ་ནི་འབྱུང་ཁུངས་དངོས་གསུངས་ན་འབྱུང་ཁུངས་དངོས་ལ་ཡང་འབྱུང་ཁུངས་ཆ་འདྲ་དང་འབྱུང་ཁུངས་དངོས་གཉིས་ཡོད། ད་འབྱུང་ཁུངས་དངོས་ཟེར་ཡ་ལ་གང་ལྟར་རེད་བ། འབྱུང་ཁུངས་དངོས་ལ་ནས་དང་ལས་གང་སྦྱར་ན་ཡང་འཐུས་ཟེར་ན་ག་རེ་སྦྱར་ན་ཡང་འགྲིག་གི་ཡོད་གསུངས་པ་རེད། ད་དེ་ནས་འགར་བ་ལ་ཡ་རིགས་མཐུན་པ་འགར་བ་དང་མི་མཐུན་པ་འགར་བ་གཉིས་ཡོད་པ་རེད། དེ་ནས་རིགས་མཐུན་འགར་བ་ཡིན་ན་ནས་སྐྱོན་དགོས་རེད་གསུངས་ཡ་རེད། མི་མཐུན་ལས་གསུངས་ན་རིགས་མི་མཐུན་པ་འགར་བའི་དཔེར་བརྗོད་ཡིན་ན་ནད་ལས་གཉིས་ཀྱི་ནང་དེ་བྱས་པའི་ལས་སྐྱོན་དགོས་རེད་གསུངས་ཡ་རེད། ད་དེ་ནས་འགར་འདུས་ཏེ་གསུངས་འདུག་འབྱུང་ཁུངས་བྱས་འགར་བ་བྱས་འདུས་པ་གསུམ་ལ་འཇུག་གི་འདུག་ནད་ལས་དེ། ད་འདིའི་ནང་ནས་ཐ་མ་འདུས་པ་དེ། དེ་ལ་ཡ་ཕྲད་ནས་འདྲ་ཁོ་ན་འཇུག་འདུས་ལ་ནད་འདྲ་ཁོ་ན་འཇུག་འདུས་པ་ལ་ཡ་ནད་འདྲ་དེ་ནད་ཀྱི་ཕྲད་ཁོ་ན་དེ་གཅིག་པོ་ད་ག་རང་འཇུག་རེད་མ་གཏོགས་ལས་འཇུག་གི་མ་རེད་གསུངས་པ་རེད། ད་དེ་ནས་ཏོག་ཙམ་མར་རྒྱས་པ་ཞུ་ཡིན། ད་ཟུར་དུ་མར་བྱས་བྱས་རྣམ་དབྱེ་ད་ལྔ་པ་འབྱུང་ཁུངས་རེད་བ་ལ། ད་དེ་ནས་སྐབས་སུ་བབས་པའི་ལེ་ཚན་བདུན་པ་ཆགས་ཀྱི་ཡོད། དེ་ནས་དོན་གྱི་སྦྱོར་ཚུལ་དེ་དངོས་པོ་ངས་འདུག་སེ་བཀོད་བཞག་ཡོད། སྤྱིར་བཏང་དེ་བཀོད་ཚུལ་སྣ་ཚོགས་ཡོད་རེད། ངས་འདུག་སེ་ཁ་གསལ་པོའི་སྒོ་ནས་ཏོག་ཙམ་མར་རྒྱས་སྤྲོས་བྱས་བྱས་བཀོད་བཞག་ཡོད། ལྷན་རྒྱས་ཚོ་མཁྱེན་བསྡད་ན་བསམ་བྱས། དངོས་པོ་ཅི་ཡང་རུང་བ་ཞིག་དངོས་པོ་ཟེར་ན་མི་འདུག་ལ་ད། ཆོས་ཟེར་ན་མི་འདུག་ཅི་ཡང་རུང་བ་དེ་གང་ཡང་རུང་བ་ཞིག་རང་གི་འབྱུང་སའི་ཁུངས་གང་ལས་འབྱུང་བའམ། ཡང་ན་ཅི་ཞིག་གང་ཡང་རུང་བ་ཞིག་གང་ཞིག་ལས་དེ་ཅི་ཞིག་ལས་འཕྲལ་ཏེ་ཆད་པའམ། ཆད་པ་ཟེར་ན་ཕར་ལོགས་སུ་ཆད་ལོགས་སུ་ཆད་པ། ཡང་ཅིག་མིན་ན་ཅི་ཞིག་ཅི་ལས་ལྷུང་བ་དེ་གང་ཞིག་གང་ལས་ལྷུང་བ། ལྷུང་བ། ཡང་ན་གང་ཞིག་གང་ལས་བབས་པ་ལྟ་བུར་སྟོན་པའི་སླད་དུ། དེ་ལ་ཡང་ཕྲད་ནས་ལས་གཉིས་ཀྱི་ཚིག་ཕྲད་སྦྱོར་བས་དོན་གྱིས་གྲུབ་པ་ཞིག་སྟོན་པ་ཞིག་ལ་ཡང་ཨ་ནི་རྣམ་དབྱེ་བདུན་པ། དགོངས་དག་རྣམ་དབྱེ་ལྔ་པ་འབྱུང་ཁུངས་ཞེས་ཟེར་ནས་གསུང་གི་ཡོད་རེད། ད་དེ་ངས་ཡང་སླར་ཡང་མཁྱེན་བདེ་བའི་ཆེད་དུ་གོང་ལ་ངས་ཚིག་འགྲེལ་ཞུས་པ་ཡིན་པས། ཡིན་ན་ཡང་དེ་ཡང་དྲ་མིག་ཚུལ་དུ་ཅིག་བཀོད་བཞག་ཡོད། འདི་མཁྱེན་བདེ་པོ་ཡོད། ཡིན་ན་ང་དེ་འགྲེལ་བཤད་ཏོག་ཙམ་ཞུ་གི་ཡིན། ཚིག་རྐང་དང་པོ་ནད་ལས་འབྱུང་ཁུངས་འགར་འདུས་ཏེ་གསུངས་པའི་ཚིག་རྐང་དང་པོ་དེ་འབྱུང་ཁུངས་ཀྱི་ཚིག་ཕྲད་དེ་འཇུག་ཡུལ་གསུང་གི་ཡོད་རེད། ད་དེ་ནས་འབྱུང་ཁུངས་དངོས་ལ་གང་སྦྱར་དུས་གསུངས་པའི་ཚིག་རྐང་གཉིས་པས་རྣམ་དབྱེ་ལྔ་པ་འབྱུང་ཁུངས་དངོས་ཡིན་ན་ཕྲད་ནས་ལས་གང་སྦྱར་ཀྱང་འཐུས་གསུང་གི་ཡོད་རེད། འཐུས་ཟེར་ན་ག་རེ་སྦྱར་ནའང་འགྲིག་རེད་གསུང་ཡ་རེད། ད་དེ་ནས་རིགས་མཐུན་འགར་ནས་མི་མཐུན་ལས་གསུང་ཡ་ཚིག་རྐང་གསུམ་པས། ཆོས་སྔ་ཕྱི་གཉིས་རིགས་མཐུན་པའི་དཔེར་བརྗོད་ཡིན་ན། ཕྲད་ནས་དང་མི་མཐུན་པ་ལ་ལས། མི་མཐུན་པ་ལ་ཕྲད་ལས་འཇུག་མཁྱེན་བདེ་པོ་འདུག་ག་ད་དེ་ནས་ཚིག་རྐང་བཞི་པ། འདུས་ལ་ནད་འདྲ་ཁོ་ན་འཇུག་གསུང་ཡ་དེ་ཚིག་རྐང་བཞི་པས་འདུས་པའི་བརྗོད་པ་དེ་འདུས་པའི་དཔེར་བརྗོད་ལ་ཡ་ཕྲད་ནས་ཁོ་ན་དེ་རྐྱང་པ་འཇུག་རེད་གསུང་ཡ་རེད། ད་ཡང་ངས་དེ་ད་སྔ་མ་ནད་ལས་འབྱུང་ཁུངས་འགར་འདུས་ཏེ་རྩ་ཚིག་རྩ་གཞུང་ལ་ཡ་ཚིག་རྐང་གཅིག་མ་ཞིག་ཡོད་མ་རེད། ད་འདི་ཕར་དབྱེ་བ་ཕྱེ་ནས་ཕར་ཞུས་པ་ཡིན་ན། རེད་བ། ད་དེ་ངས་འབྱུང་ཁུངས་ལ་དང་པོ་དབྱེ་བ་ཞུ་གི་ཡིན། འབྱུང་ཁུངས་ཀྱི་དབྱེ་བ་ནི་ད་གཡས་གཡོན་གཉིས་སུ་མདའ་བཏང་འདུག་བ། སྟེང་འོག་གཉིས་སུ། འབྱུང་ཁུངས་ལ་དབྱེ་བ་འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ་གཉིས་ཡོད་པ་རེད། ད་དེ་ནས་འགར་བ་ལ། འགར་བ་ལ་ནད་ལས་འབྱུང་ཁུངས་འགར་འདུས་ཏེ་གསུངས་པ་རེད་བ། འབྱུང་ཁུངས་ལ་དབྱེ་བ་གཉིས་བྱས། དངོས་དང་ཆ་འདྲ་བྱས། དེ་ནས་འགར་བ་ལ་དབྱེ་བ་རིགས་མཐུན་པ་འགར་བ་དང་རིགས་མི་མཐུན་པ་འགར་བ་གཉིས་བྱས། ད་དེ་ནས་མར་ཕབ་བྱས། མར་ད་གཡོན་ལ་ཞུ་ཡིན། རིགས་མཐུན་པ་འགར་བ་ལ་རིགས་མི་མཐུན་པ་ལ་འགར་བའི་དབྱེ་བ་ཡོད་མ་རེད། རིགས་མཐུན་འགར་བ་ལ་དབྱེ་བ་ཨ་ནི་རིགས་འགར་བ། བྱ་བ་འགར་བ། ཡོན་ཏན་འགར་བ། རྫས་འགལ་བ་བཞི་ཡོད་པ་རེད། ད་དེ་ནས་འབྱུང་ཁུངས་ནད་ལས་འབྱུང་ཁུངས་འགར་འདུས་ཏེ་གསུངས་འདུག་བ། ཚིག་རྐང་ཐ་མ་དེ་འདུས་ཏེ་གསུངས་ནས་འདུས་པ་ལ་ཡང་དབྱེ་བ་ཡུལ་འདུས་པ། དུས་འདུས་པ། གྲངས་འདུས་པ། དངོས་འདུས་པ་བཅས་བཞི་ཡོད་པ་རེད། ད་འདུག་དྲ་མིག་བཟོས་པས་ན་ལྷན་རྒྱས་ཚོ་མཁྱེན་བདེ་པོ་ཡོད་རེད། ངས་འདུག་བཟོས་སྐད་བཤད་ཡོད། ད་དེ་ནས་ད་དང་པོ་ནད་ལས་འབྱུང་ཁུངས་འགར་འདུས་ཏེ་གསུངས་དུས་ཙ་ནས། ཐོག་མར་ང་གཅིག་ཞུ་སྙིང་འདོད་སོང་། ད་དེ་སྤྱིར་བཏང་ང་ཚོས་དེ། སྔོན་གྱི་ད་སི་ཏུ་གཙུག་ལག་ཆོས་ཀྱི་སྣང་བ་ནས་བྱས་མ་བརྩིས་པའི་སྔོན་གྱི་འགྲེལ་རྙིང་ཁག་ཏུ་ད་མཁས་པ་རྣམ་པས་ཨ་ནི་ཕྲད་གཞན་དབང་ཅན་གསུངས་དུས་ཙ་ནས་སླར་བསྡུ། ལ་དོན། ཨི་ལྡན། གྱེན་བསྡུ། ལྷག་བཅས། འབྱེད་སྡུད། འབྱུང་ཁུངས་ཟེར་ནས་ཨ་ནི་རོབ་རོབ་ཙམ་མ་གསུངས་པ་མ་གཏོགས་ལ་འབྱེད་སྡུད་འབོད་སྒྲ་ཟེར་བརྒྱད་པོ་དེ་ཕྲད་ཨ་ནི་གཞན་དབང་ཅན་དང་ཕྲད་རང་དབང་ཅན་ལ་ནི་སྒྲ། དང་སྒྲ། དེ་སྒྲ། ཕྱི་སྒྲ། བདག་སྒྲ། དགག་སྒྲ་ཟེར་ནས། སྤྱི་ཧོབ་ཀྱི་ཙམ་དེ་མ་གཏོགས་དེ་ལས་ཁ་གསལ་པོ་ཞེ་དྲག་མེད་པ་ཅིག་རེད་ཅིང་། ད་དེ་ནས་ཕྱིས་སུ་སི་ཏུ་པཎ་ཆེན་ནས་ཕྱིས་ཀྱི་མཁས་པ་དག་གིས་འདི་ལ་ཡང་ཕྲད་གཞན་དབང་ཅན་ཁོ་ན་མ་གསུངས་པ་བྱས། འདི་ནི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་ཟེར་ནས་གསུང་གི་ཡོད་རེད། ད་འདི་བྱས་པ་ཡིན་ན་དེ་ནས་སྐབས་སུ་བབས་པའི་ང་ཚོས་འདི་འབྱུང་ཁུངས་དེ་ཏག་ཏག་འགྲོ་གི་ཡོད་རེད། དེ་མ་གཏོགས་ཕྲད་གཞན་དབང་ཅན་ཟེར་ནས་འབྱུང་ཁུངས་དེ་ཕྲད་གཞན་དབང་ཅན་ཁོངས་སུ་བཏང་ཡ་བཏང་། ཨ་ནི་ཕྲད་སྐབས་སུ་མ་འཇུག་ཚུལ་སྐབས་སུ་ཕྲད་རང་དབང་ཅན་འགྲོ་གི་ཡོད་མ་རེད། ད་ང་ཚོ་འབྱུང་ཁུངས་ཀྱི་ཚིག་ཕྲད་རྒྱག་དུས་ཙ་ནས་འདི་ཕྲད་རང་དབང་ཅན་རེད་བ། རྗེས་འཇུག་ལ་ལྟོས་དགོས་ཀྱི་མི་འདུག་བ། རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་ན་ཕྲད་གཞན་དབང་ཅན་རེད། འདི་རྗེས་འཇུག་ལ་ལྟོས་མི་དགོས་པ་ཅིག་རེད། ད་འདུག་གསུངས་པ་ཡིན་ན་སི་ཏུ་པཎ་ཆེན་འདུག་གསུངས་པ་རེད། ཨ་ནི་རྗེས་འཇུག་ལ་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བརྒྱད་གསུངས་ཙ་ནས་ཨ་ནི་ཕྲད་གཞན་དབང་ཅན་ཡོད་པ་བྱས་རྣམ་དབྱེ་ཡང་ཡོད་པ་གསུངས་ཙ་ནས་ཏག་ཏག་འགྲོ་གི་ཡོད་རེད། ཨ་ནི་འདི་བྱས་པ་ཡིན་ན་ཨ་ནི་འབྱུང་ཁུངས་དང་འབོད་སྒྲ་ཏག་ཏག་ཕྱིན། དེ་ནི་ཨ་ནི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བརྒྱད། ཨ་ནི་ཕྲད་རང་དབང་ཅན་དྲུག་ནི་སྒྲ། དང་སྒྲ། དེ་སྒྲ། ཕྱི་སྒྲ། བདག་སྒྲ། དགག་སྒྲ་དྲུག་ཏག་ཏག་འགྲོ་གི་ཡོད་རེད། འདུག་སེ་རེད། འདི་ཞོར་ལ་ཅིག་ཞུ་སྙིང་འདོད་སོང་། ད་དེ་ནས་ནད་ལས་འབྱུང་ཁུངས་འགར་འདུས་ཏེ་གསུངས་པ་རེད་བ། ཐོག་མ་འདི་ནང་ནས་འབྱུང་ཁུངས་ལ་ཡང་འབྱུང་ཁུངས་དངོས་དང་ཆ་འདྲ་གཉིས་ཡོད་པ་རེད། དེ་ནང་ནས་ཐོག་མ་འབྱུང་ཁུངས་དངོས་ཀྱི་གོ་དོན་དེ་ཞུ་གི་ཡིན། འབྱུང་ཁུངས་དངོས་དེ། ཆོས་གང་ཞིག་རང་གི་འབྱུང་ཚུལ་འབྱུང་སའི་ཁུངས་གང་ཡང་རུང་བ་ཞིག་ལས་བྱུང་བ་དེ་ཡང་སྔར་འབྱུང་སའི་གཞི་དེ་ཉིད་མ་ཞིག་པ་ཞིག་དགོས་པ་རེད། ད་འབྱུང་གཞི་ས་བོན་ཡིན་ན་མི་འདུག་གཞི་འབྱུང་ཁུངས་ཡིན་ན་འདི་མ་ཞིག་པ་ཞིག་དགོས་པ་བྱུང་བ་ལ་འབྱུང་ཁུངས་དངོས་ཞེས་བརྗོད། ད་དེའི་དཔེར་བརྗོད་ཞུ་གི་ཡིན། འབྱུང་ཁུངས་དངོས་ཀྱི་དཔེར་བརྗོད་ནི། ད་ངས་དཔེར་བརྗོད་འདི་ནས་མར་བཀོད་བཞག་ཡོད། རྒྱ་གར་འཕགས་པའི་ཡུལ་ནས་བོད་ཁ་བ་ཅན་དུ་དམ་ཆོས་དར་གསུངས་ཙ་ནས། བོད་ནས་ཡང་རྒྱ་གར་ནས་བོད་ལ་དམ་ཆོས་དར་བ་རེད་དེ། དར་བའི་སྐབས་སུ་བོད་ལ་དར་ཟིན་པར་རྒྱ་གར་གྱི་དམ་ཆོས་ནུབ་ཡོད་རེད་པས་ཟེར་ན། རྒྱ་གར་གྱི་དམ་ཆོས་དེ་རྫོགས་ཡོད་མ་རེད་བ། དེ་དེ་རེད་བ། ད་ག་ནང་བཞིན་མཁས་པའི་དབང་པོའི་ཞལ་ནས་ལེགས་བཤད་འབྱུང་གསུངས་ཏེ། མཁས་པའི་དབང་པོའི་ཞལ་ནས་ལེགས་བཤད་འབྱུང་བའི་སྐབས་སུ་མཁས་པའི་དབང་པོ་དེ་མ་ཞིག་པར་གནས་བསྡད་ཡོད་པ་རེད། ལེགས་བཤད་དེ་བྱུང་སའི་བྱུང་དེ་ཕ་གིའི་བྱུང་བྱས་འབྲས་བུ་ཅིག་ཐོན་བསྡད་ཡོད་རེད། ད་ག་ནང་བཞིན་ད་ང་ཚོ་སྒོམ་སྐྱོན་པའི་སྐབས་སུ། ཞི་ལྷག་ལས་བདེ་སྟོང་གི་ཡེ་ཤེས་སྐྱེས་སོ། ཞི་ལྷག་དེ་ད་འབྱུང་སའི་ཁུངས་དེ་རེད། འབྱུང་སའི་ཁུངས་ནས་ག་རེ་སྐྱེས་པ་རེད། བདེ་སྟོང་གི་ཡེ་ཤེས་སྐྱེས་པ་རེད། བདེ་སྟོང་གི་ཡེ་ཤེས་སྐྱེས་པ་དང་བདེ་སྟོང་གི་ཡེ་ཤེས་སྐྱེ་ཡུལ་གཞི་དེ་བདེ་སྟོང་གི་ཡེ་ཤེས་གཞི་སྦྱོར་བ་འདི་ཞི་ལྷག་ནང་ལ་ཡོད་པ་རེད། ཞི་ལྷག་ཞི་གནས་དང་ལྷག་མཐོང་གསུང་གི་ཡོད་ར། ང་ཚོ་སྒོམ་སྐྱོན་དུས་ཙ་ནས་འོ་འདི་རྣམ་གཞག་ཞུ་གི་ཡོད། ད་འདི་ཕྱག་དཔེ་གཟིགས་མཁན་ཚོས་མཁྱེན་གྱི་རེད། དེ་ནས་ས་འོག་ནས་རིན་པོ་ཆེ་གཏེར་ཁ་བཏོན་གསུངས་ནས། ས་འོག་ནས་རིན་པོ་ཆེ་གཏེར་ཁ་བཏོན་པའི་གནས་སྐབས་སུ་ས་འོག་ནས་རིན་པོ་ཆེ་ཁོ་རང་རྫོགས་ཡ་མེད་པ་བྱས། རིན་པོ་ཆེ་གཏེར་ཁ་ཡོད་པ་དེ་སྔར་ཡོད་བཞིན་ད་ལྟའི་བཏོན་ཡ་མེད། གཏེར་ཁ་ཟད་མཐའ་མེད་པ་བཏོན་པ་ཅིག་འདི་ཅིག་ལ་གོ་དགོས་ཀྱི་རེད། ཚེས་15འི་ཟླ་བ་ལས་འོད་ཟེར་འཕྲོ་ཞེས། ཟླ་བ་ལས་འོད་ཟེར་འཕྲོས་པའི་སྐབས་སུ། འོད་ཟེར་ས་འོག་ཏུ་འཕྲོས་པ་རེད། ས་སྟེང་དུ་འཕྲོས་པ་རེད་དེ། ཟླ་བ་མ་ཞིག་ཞིག་ཏུ་གནས་ཡོད་རེད་ཟེར་ན། ཟླ་བ་ཞིག་ཡོད་མ་རེད། ཟླ་བ་མ་ཞིག་པར་རང་འཇགས་གནས་བསྡད་ཡོད་རེད། ད་ར་ཞིག་པ་ན་ས་འོག་རིན་པོ་གཏེར་ཆོས་བཏོན་མི་ནས་སོ། ངས་གནས་སྐབས་ཀྱི་གཏེར་དེ་ཕར་བཏོན་ནས་གནས་སྐབས་ཀྱི་གཏེར་ཞིག་ཡོད་མ་རེད་གསུང་ཡ་དེ་འདྲ་མ་རེད། གཏེར་གྱི་གཞི་དེ་ཡོད་རེད་བ། འོ་དེ་འདྲ་ཅིག་ལ་གོ་བ་བཤད་དགོས་ཀྱི་ཡོད་རེད། དཔེར་ན། ཟླ་བ་ལས་འོད་ཟེར་འཕྲོས་པའི་གནས་སྐབས་སུ་འོད་ཟེར་སྔ་མ་དེ་འོང་ཟད་པ་རེད་དེ། འོད་ཟེར་ཕྱི་མ་དེ་ཡོང་གི་ཡོད་རེད་པ། དེ་འདྲས་མ་རེད། ཟླ་བ་ཁོ་རང་མ་ཞིག་པ་ཅིག་གནས་ཐུབ་པ་ཅིག་དེ་འདྲས་ཅིག་གོ་བ་བཤད་དགོས་ཀྱི་ཡོད་རེད། བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས་ཏེ་རང་ལ་ཐིམ། ད་ང་ཚོས་ཉམས་ལེན་དང་གསང་སྔགས་ཀྱི་སྐབས་ཀྱི་རྣམ་གཞག་ཐོག་ཞུ་གི་ཡོད། ད་འདི་སྤྱི་བཏང་འདི་གསང་སྔགས་ཀྱི་ཉམས་ལེན་དོན་གཙོ་བོ་ཡིན་ན་ཞུ་ཆོག་མ་རེད། ད་འདི་ ཧ་ཅང་གི་གལ་ཆེན་པོ་ཡིན་དུས་ནས་ཞོར་ལ་ཡང་དཔེ་བརྗོད་ཚུལ་ནས་ཞུས་པ་ཡིན། བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས་པའི་ནང་དུ་བླ་མ་རང་མ་ཤི་བར་གནས་ཡོད་རེད་པ། འོ་འདི་ཞུ། ད་དེ་ནས་འབྱུང་ཁུངས་ཆ་འདྲའི་གོ་དོན་ཞུ་གི་ཡིན། དངོས་པོ་གང་ཞིག་རང་གི་འབྱུང་སའི་དངོས་ཡིན་ཀྱང་རུང་སྟེ་མིན་ཀྱང་རུང་། གནས་སྐབས་དེ་ནས་བྱུང་བ་ན་ཆོས་སྔ་མ་དེ་སྟོང་པའམ་ཡང་ན་འབྱུང་སའི་ཁུངས་དངོས་མིན་པ་ཞིག་ལ་འབྱུང་ཁུངས་ཆ་འདྲ་ཞེས་བརྗོད་ཟེར་ནས་འདུག་སེ་བཀོད་བཞག་འདི་དོན་དག་ག་རེ་ཟེར་དགོས་ཟེར་ན། དངོས་པོ་ཟེར་ན་ད་ཆོས་གང་ཞིག་རེད་བ། རང་གི་འབྱུང་ད་དཔེར་ན་འབྱུང་སའི་ཁུངས་གང་ནས་ཡིན་ན་དེ་ནས་བྱུང་ཡང་རུང་སྟེ་བྱུང་ནའི་རེད། འབྱུང་སའི་ཁུངས་འབྱུང་ས་དེ་དངོས་ཡིན་ན་རུང་མེད་རུང་ཟེར་ཡ་རེད། དེ་ནས་བྱུང་བ་སྔ་མ་དེ་བྱུང་བ་ན་བྱུང་ནས་སྔ་མ་དེ་སྟོང་། སྔ་མ་དེ་འབྱུང་ས་ད་ད་ཅིང་འབྱུང་ཁུངས་དངོས་ལ་སྔ་མ་དེ་མ་སྟོང་པ་ཞིག་གནས་དགོས་གོ་ར། ཆ་འདྲ་ལ་སྔ་མ་དེ་སྟོང་པའམ་ཡང་ན་འབྱུང་སའི་ཁུངས་དེ་དངོས་ཁོ་རང་མིན་པ་བྱས་ཆུ་ནང་འབྱུང་བ་ལྟར་སྣང་དུ་སྣང་བ་ཞིག་ལ་འབྱུང་ཁུངས་ཆ་འདྲ་ཞེས་བརྗོད་ཀྱི་ཡོད། ད་དེ་སྔར་འབྱུང་ཁུངས་དངོས་དང་འབྱུང་ཁུངས་ད་འདི་ཆ་འདྲ་དཔེ་བརྗོད་ཞུ་གི། འདི་གཉིས་ཆ་ལ་ནས་དང་ལས་ག་རེ་བསྐྱོན་ནའི་འགྲིག་གི་ཡོད་རེད། ད་ཆ་འདྲའི་དཔེ་བརྗོད། གངས་དཀར་གྱི་རྩེ་མོ་ནས་ཆུ་རྒྱུན་དྭངས་བསིལ་བབས། གསུངས་པ་ཡིན་ན། ད་གངས་ཀྱི་རྩེ་ནས་ཡ་གངས་རིའི་རྩེ་ནས་ཨ་ནི་ཆུ་ཕར་བབས་ཟེར་བ་རེད། ཆུ་བབས་པའི་སྐབས་སུ་གངས་བཞུ་བ་རེད་པ། གངས་དེ་བསྡད་ཡོད་མ་རེད་པ། འོ་འདི་ད་སྔར་འབྱུང་སའི་ཁུངས་དེ་སྟོང་སོང་ཨ། ད་འདི་འབྱུང་སའི་ཁུངས་དེ་ཞིག་པ་ཟེར། ད་འདི་ད་སྔར་ངས་འབྱུང་ཁུངས་ཀྱི་གོ་དོན་སྐབས་ལ་ཞུས་ཡིན་པ། ཡང་ན་དེ་ནས་བབས་པའམ་ཡང་ན་དེ་ནས་ལྷུང་བ་ཟེར་གྱི་ཡོད་རེད་པ། ད་འདི་ཨ་མ་དེ་འབྱུང་ཁུངས་ཆ་འདྲ་ལ་ད་འདི་འབྱུང་སའི་ཁུངས་དེ་ཞིག་པ་བྱས། ད་གཉིས་པ་དེ་བབས་པ། རེད་པ། བབས་པའམ་ལྷུང་བ། ལྗོན་ཤིང་གི་རྩེ་ནས་སྤྲེའུ་ས་ལ་ལྷུང་བ་ལྟ་བུ། ན་ཤིང་སྡོང་གི་རྩེ་ནས་མར་སྤྲེའུ་ས་ལ་ཟགས་པ་རེད་ཟེར་དུས་ནི་སྤྲེའུ་དེ་ཡ་གིར་བསྡད་ཡོད་རེད་པས་ཟེར་ན་སྤྲེའུ་ཡོད་མ་རེད། མར་ལྷུང་བ་རེད་པ། འབྱུང་སའི་ཁུངས་དེ་མི་འདུག་ག་ད་ཁོ་འབྱུང་སའི་ཁུངས་དེ་ལྟར་སྣང་མ་གཏོགས་དངོས་མ་རེད་པ། སྤོས་ནས་དྲི་བསུང་འཕྲོས་ཏེ་རང་གི་ཕྱོགས་ཀུན་ཏུ་ཁྱབ། ད་སྤོས་ནས་དྲི་བསུང་འདུག་འཕྲོས་པའི་སྐབས་སུ་སྤོས། ད་སྤོས་ཚང་མ་རྫོགས་པ་དང་ད་དུ་བ་མ་ཐོན་ཀུན་བྱུང་ནས་སྤོས་རྫོགས་འགྲོ་གི་རེད་པ་ལ། སྔ་མའི་སྤོས་དེ་མཐོང་ཡ་ཡོད་རེད་ཟེར་ན་སྤོས་རྫོགས་ག་ལ་ག་ལ་སྤོས་དེ་ཞིག་བྱས། འབྱུང་སའི་ཁུངས་དེ་ཡོད་མ་རེད་པ། ཆ་འདྲ། བྲག་རི་མཐོན་པོ་ནས་བྱ་རྒོད་པོ་གནམ་ལ་འཕུར་ཟེར་ན་ད་རང་ཁུངས་གང་ནས་ཡ་བྲག་པ། བྲག་མཐོན་པོ་ཞིག་ནས་བྱ་རྒོད་པོ་ཞིག་གནམ་ལ་འཕུར་ཕྱིན་པ་རེད་དེ། འབྱུང་དངོས་དེ་བྱ་རྒོད་པོ་འདི་ད་ཞིག་ནས་ཡོད་མ་རེད་པ། འབྱུང་མཁན་ཁུངས་དེ་མེད་པ་རེད་པ། དེ་འདྲ་ཅིག་ལ་མཁྱེན་གནང་དགོས་ཀྱི་ཡོད་རེད། ནི་གཡང་སྒམ་ནས་གཡང་བུམ་ཁ་བཏོན་ཏེ་ཁ་གསོ་བྱས་ཟེར་ན། ད་ང་ཚོས་ད་དགོན་པ་ཁག་ལ་ཡིན་ན་རེད། སྦྱིན་བདག་ཁག་ལ་ཡིན་ན་དེ་ང་ཚོས་དེ་གཡང་སྒྲུབ་བྱེད་ཀྱི་རེད་པ། ལོ་ལ་ཡང་ཐོག་མར་གཡང་སྒྲུབ་བྱས། དེ་ནས་ལོ་ལ་ཐེངས་རེ་རེ་གཡང་དེ་ཁ་གསོ་བྱེད། ཁ་གསོ་བྱེད་པའི་གནས་སྐབས་སུ་གཡང་བུམ་ནས་ཐོག་མར་མར་གཡང་སྒམ་ནང་ནས་གཡང་བུམ་མར་བཏོན། བཏོན་ནས་དེ་ནས་མཆོད་པ་བསྒྲིགས། དེ་ནས་ཁ་གསོ་བྱེད། ཡང་སླར་ཡང་བླུག་རེད་པ། འོ་འདི་རྣམ་གཞག་ཞུ་གི་ཡོད། གཡང་བུམ་མར་བཏོན་པའི་གནས་སྐབས་སུ་ཨ་ནི་གཡང་སྒམ་ནང་ནས་གཡང་བུམ་མར་བཏོན་པའི་གནས་སྐབས་སུ་གཡང་སྒམ་ནང་ལ་གཡང་བུམ་ཡོད་རེད་པས་ཟེར་ན་ཡོད་མ་རེད་པ། འོ་འདི་སྔར་འདི་ཞིག་སོང་ང་འབྱུང་སའི་ཁུངས་འདི་ཆ་འདྲ་ཞུ་དགོས་པ་རེད། ཉི་མ་ཤར་ནས་ཤར་ཏེ་ནུབ་ཏུ་ནུབ་སོང་སྟེ། ཤར་ནས་ཉི་མ་ཤར་ནུབ་ནུབ་པ་རེད་པ། ད་ནི་སྔར་ཉི་མ་ཤར་སའི་ཡུལ་ཤར་དེ་ཉི་མ་གནས་ཡོད་རེད་ཟེར་ན་ཡོད་མ་རེད་པ། འོ་འདི་ཆ་འདྲ་སོང་། ད་འདི་ལ་ཉི་མ་ཤར་ནས་ཤར་ལས་སྐྱོན་ན་འགྲིག་གཡང་སྒམ་ལས་སོང་ཟེར་ན་ལས་སྐྱོན་ན་གང་ད། དེས་མཚོན་པའི་ཚང་མ་ལ་གཅིག་ཤེས་ཀུན་གྲོལ་གྱི་ཚུལ་དུ་རིགས་འགྲེ་ན། སྔར་འབྱུང་ཁུངས་དངོས་སྐབས་ལ་ད་ག་རེད། འབྱུང་ཁུངས་དངོས་དང་ཆ་འདྲ་གཉིས་ཆ་ལ་ནས་ལས་གང་སྐྱོན་ན་འགྲིག་གི་རེད། ད་དེ་ནས་ལས་གཉིས་ཀྱི་རྣམ་གཞག་དེ་རུང་མི་རུང་དེ་འདི་ནས་ཕར་དབྱེ་བ་ཏོག་ཕྱེ་ན་ཆ་འདྲ་དང་དངོས་ལ་ག་རེ་སྐྱོན་ན་འགྲིག་གི་རེད། ད་རིགས་མཐུན་དགར་ནས་མི་མཐུན་ལས་གསུངས་པ་སྦྱོར་བ། རིགས་མཐུན་པ་དགར་བ། ཐོག་མར་རིགས་མཐུན་པ་དགར་བའི་གོ་དོན་ཞུ་གི་ཡིན། ཨ་ནི་དགར་གཞི་རིགས་མཐུན་པ་གཅིག་ལས་དགར་གཞི་ཞིག་ལོགས་སུ་སྟོན་པ་ལ་རིགས་མཐུན་པ་དགར་བ། དགར་གཞི་རིགས་མཐུན་པ་གཅིག་བྱས། གཅིག་ལས་དགར་ཆོས་ཤིག་ཨ་ནི་ལོགས་སུ་ཕར་སྟོན་པ། དགར་གཞི་བྱས་ནས་དགར་ཆོས་ལོགས་སུ་སྟོན་པ་ཞིག་ལ་རིགས་མཐུན་དགར་བ་ཟེར་ནས་གསུང་གི་ཡོད། དེ་ཡང་གཉིས་ཆ་མཐུན་དགོས་ཀྱི་ཡོད་རེད། ད་རིགས་མཐུན་དགར་བའི་དབྱེ་བ། ཐོག་མར་རིགས་མཐུན་དགར་བ་ལ་སྔར་ཞུས་ཟིན་པ་ཡིན། ཡང་བསྐྱར་དེ་ཞུ་གི་ཡིན། རིགས་མཐུན་དགར་བའི་དབྱེ་བ་ལ་རིགས་དགར་བ། བྱ་བ་དགར་བ། ཡོན་ཏན་དགར་བ། རྫས་དགར་བ་བཞི་ཡོད་པ་རེད། ད་ཐོག་མར་རིགས་དགར་བའི་དཔེར་བརྗོད་ལ། ལྷ་ཐམས་ཅད་ཀྱི་ནང་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་ནི་འཕྲིན་ལས་ཀྱི་ལྷ་མོའི་རང་གཟུགས་སོ། ད་ལྷ་གཅིག་རིགས་གཅིག་པ་དགར་སོང་ང་། ལྷ་ཡི་ནང་ནས་རྗེ་བཙུན་སྒྲོལ་མ་དེ་ལྷ་མོའི་རང་གཟུགས་རེད། གང་ལ་དགོངས་དག་འཕྲིན་ལས་ཀྱི་རང་གཟུགས་རེད། ད་ལྷ་སྤྱི་དང་ལྷ་ཚང་མ་ལ་ཡ། དུས་གསུམ་སངས་རྒྱས་ཐམས་ཅད་ལ་ཡ། སྤངས་རྟོགས་ལ་ཁྱད་པར་མེད་དེ། མཛད་པ་འཕྲིན་ལས་ལ་ཁྱད་པར་ཡོད། ད་ག་ནང་བཞིན་འཕྲིན་ལས་ལ་ཁྱད་པར་ཡོད་ཙང་ནི་དཔེར་ན་རྗེ་བཙུན་སྒྲོལ་མ་དེ་འཕྲིན་ལས་ཀྱི་ལྷའི་རང་གཟུགས་རེད། ད་ག་ནང་བཞིན་རྗེ་བཙུན་འཇམ་པའི་དབྱངས་དེ་ཨ་ནི་ལྷག་པའི་ལྷ་ཤེས་རབ་ཀྱི་རང་བཞིན་རེད་པ། ཕྱག་ན་རྡོ་རྗེ་མཐུ་སྟོབས་ཀྱི་རང་བཞིན་འདི་ལ་སོགས་པའི་ཨ་ནི་ལྷ་སོ་སོའི་གི་ཨ་ནི་འཕྲིན་ལས་ཀྱི་མཛད་པ་མཐའ་དག་ཐ་དད་དུ་ཡོད་རེད། འདི་ཞུ་གི་ཡོད། ཞོར་ལ་འདི་ཞུ་སྙིང་འདོད་སོང་། དེ་ནས་རིགས་ཐམས་ཅད་ཀྱི་ནང་ནས་རྒྱལ་རིགས་དང་བྲམ་ཟེ་གྱི་རིགས་གཉིས་མཆོག་ཏུ་གྱུར་པའོ། རིགས་ཁོ་རང་ནང་ནས་དབྱེ་བ་བཀར་བ་རེད་པ། འདི་བྱས། རིགས། དཔེར་ན་རིགས་ཆེན་པོ་ལྔ་ཡོད་རེད་པ། དེ་ནང་ནས་རྒྱལ་པོའི་རིགས་དང་བྲམ་ཟེའི་རིགས་གཉིས་མཆོག་ཏུ་གྱུར་པ་དེ་མཐོ་ཤོས་རེད་གསུང་ཡ་རེད། རིགས་མཐུན་པ་བཀར་བ། དེ་ནས་གསེར་རྣམས་ཀྱི་ནང་ནས་བཙོ་མའི་གསེར་མཆོག་ཏུ་གྱུར་པ་ཡིན། ད་གསེར་ཁོ་རང་རང་ལ་ཡང་རིགས་བཀར་བ་རེད། ད་གསེར་བཙོ་མ་ཟེར་ན་ག་བ་ཙ་ན་བཙོ་མ་བཙོ་མ་ཟེར་དེ་གསེར་སྤྱིར་བཏང་གི་གསེར་ཕལ་པ་མ་ཡིན་པ་གསེར་བཞུ་བཏུལ་བྱས་ནས་ཕར། གསེར་གྱི་ད་བཞུ་བཏུལ་བྱས་ནས་ཕར་བཞུ་ནས་གསེར་གྱི་ཉིང་ཁུ་བཏོན་པ་སྦྱོར་བ་དེ་ལ་ཡང་གསེར་བཙོ་མ་ཟེར་གྱི་ཡོད་རེད། དེ་གསེར་ནང་མཆོག་ཏུ་གྱུར་པ་ཟེར་གྱི་ཡོད་རེད། འོ་འདི་ཞུ་གི་ཡོད། འདི་ཡང་གསེར་གྱི་ནང་ནས་གསེར་རིགས་མཐུན་པ་ཚོ་ལོགས་སུ་བཀར་བ། ད་རིགས་མཐུན་པར་བཀར་བ་ལ་ནས་འཇུག་འདུག་ག་ལ། ད་དེ་ནས་བྱ་བ་བཀར་བ། གཉིས་པ་བྱ་བ་བཀར་བ་དང་རིགས་མཐུན་གྱི་བྱ་བ་བཀར་བ་དེ། ལས་བྱ་བ་ཟེར་ན་ལས་ཀ་ད་ལས་ཀ་བཀར་བ། ལས་ཀུན་གྱི་ནང་ནས་བསོད་ནམས་གསོག་པའི་ལས་མཆོག་ཏུ་གྱུར་པ་ཡིན། ད་ལས་ཀ་ཚང་མའི་ནང་ནས་ང་རང་ཚོའི་བསོད་ནམས་བསགས་ཡག་གི་ལས་ཀ་སྨིན་བྱེད་བསོད་ནམས་ཀྱི་ཚོགས་དང་སྨིན་མེད་ཡེ་ཤེས་ཀྱི་ཚོགས། ཟེར་དེ་རེད་པ། བསོད་ནམས་ཀྱི་ཚོགས་གསོག་པའི་ལས་དེ་ལས་ཀ་མཆོག་ཏུ་གྱུར་པ་དེ་ཡག་ཤོས་རེད་གསུངས་ཡ། མཆོག་ཏུ་གྱུར་པའོ། ད་བྱ་བ་ཟེར་ན་མི་འདུག་ལས་ཀ་ཟེར་ན་གཅིག་པ་རེད། བྱ་བ་ཐམས་ཅད་ཀྱི་ནང་ནས་གཞན་ཕན་ལྷག་བསམ་གྱི་བྱ་བ་ནི་ཁྱད་དུ་འཕགས་པ་ཡིན། བྱ་བ་ཚང་མའི་ནང་ནས་ཐམས་ཅད་ཟེར་ན་ཚང་མའི་ནང་ནས་ཨ་ནི་གཞན་ཕན་ཟེར་ན་གཞན་ལ་ཕན་པ་སྒྲུབ་ཡག་གི་ད་ག་རེ། དབུལ་ཕོངས་ལ་སྦྱིན་པ་བཏང་ཡ། ཟས་མེད་པ་ལ་ཟས། གོས་མེད་པ་ལ་གོས་སྟེར་ཡ། ཨ་ནི་རྒན་གསོ་ཁང་ད་ག་ནང་བཞིན་གྱི་ཉམ་ཐག་སྐྱོ་བོ། ག་རེ་ཡིན་ནའི་ད། ཕན་པ་སྒྲུབ་ཡ་དེ་འདྲའི་ལྷག་བསམ་བྱ་ཡ་དེ་ལྷག་བསམ་བྱ་བ་དེ་ཁྱད་དུ་འཕགས་པ་དེ་མཆོག་ཏུ་འཕགས་པ་དེ་ཡག་ཤོས་ཅིག་ཡིན་གསུངས་པ་རེད། ཕྱག་བྱ་བའི་ནང་ནས་བརྐྱང་ཕྱག་བྱ་བ་མཆོག་ཏུ་གྱུར་པ་འདི་ང་ཚོ་ད་ང་ཚོས་ཕྱག་འཚལ་ཚུལ་སྐོར་ལ་དབྱེ་བ་བྱེད་རིགས། དཔེར་ན་ང་ཚོས་ཕྱག་འཚལ་དུས་ཕྱག་སྒུར་ཕྱག་འཚལ་ཡོད་རེད་པ། ཕྱག་སྒུར་ཕྱག་དང་བརྐྱང་ཕྱག་འཚལ་གཉིས་ཡོད་རེད་པ། ད་སྤྱིར་བཏང་གི་ང་ཚོ་གོ་བསྡུར་བྱས་པ་ཡིན་ན་ཕྱག་བྱ་བ་ཟེར། ཕྱག་བྱ་བ་ཟེར་ན་གུས་ཞབས་བྱེད་པ་ཟེར་ཡ་རེད། རེད་པ། ད་ང་ཚོས་ཕར་ཚིག་ལོགས་སུ་བཏོན་ཅིང་ཕྱག་འཚལ་བ་ཟེར། ཕྱག་བྱ་བ་གཅིག་པ་རེད། འོ་ཕྱག་བྱ་བའི་ནང་མཆོག་ཏུ་གྱུར་པ་དེ་བརྐྱང་ཕྱག་བྱ་བ་དེ་མཆོག་ཏུ་གྱུར་པ་ཡིན། ཕྱག་རིགས་མཐུན་པ་ཡིན་པ་གང་ཞིག་ལ་དེ་ནང་ནས་བརྐྱང་ཕྱག་དེ་ལོགས་སུ་བཀར་བ། ད་ཡོན་ཏན་བཀར་བ། ཡོན་ཏན། མི་ཁོ་རང་གི་ཡོན་ཏན་སྦྱོར་བ། ཡོན་ཏན་ཡོན་ཏན་ནང་ནས་ཡོན་ཏན་གྱི་ལོགས་སུ་བཀར་བ། འདི་ཅིག་དཔེར་བརྗོད་ཞུ་དགོས། དེ་ལ་ཡོན་ཏན་བཀར་བའི་དཔེར་བརྗོད། ཡོན་ཏན་ཀུན་གྱི་ནང་ནས་གཞུང་ལུགས་རབ་འབྱམས་སྨྲ་བ་ལ་ཐོས་བསམ་བྱ་བ། ཤེས་ཡོན་གྱི་ཡང་རྩེ་ཡིན། ད་ཡོན་ཏན་མང་པོ་ཡོད་རེད། དཔེར་ན་རིག་གནས་10་ཡོད་རེད་པ། དེའི་ནང་ནས་ཨ་ནི་གཞུང་ལུགས་རབ་འབྱམས་སྨྲ་བ་ཟེར་ང་ཚོ་ནང་དོན་རིག་པ་ལ་ཐོས་བསམ་བྱས་ཏེ་ཨ་ནི་ཡོན་ཏན་ཀུན་གྱི་ནང་ནས་ཡང་རྩེ་ཟེར་ན་ད་མཆོག་ཏུ་གྱུར་པ་དེ་ཡིན་གསུངས་རེད། བླ་ན་མེད་པ་ཡིན་གསུངས་པ་རེད། ད་འདི་ཡོན་ཏན་བཀར་སོང་བ། ད་དེ་ནས་ད་འདི་གཉིས་པ་དེ་ལྗོན་ཤིང་ཚང་མའི་ནང་ནས་དཔག་བསམ་གྱི་ལྗོན་ཤིང་ནི་བླ་ན་མེད་པའོ། ད་ཤིང་གི་ཡོན་ཏན། ཤིང་ཁོ་རང་ལ་ཡོན་ཏན་ཁྱད་ཆོས་ཚང་བ་རེད། ཁོ་རང་གི་ཁྱད་ཆོས་ཡོད་རེད་པ། འདི་ཡོན་ཏན་རེད་པ། འདི་ལ་ཞུ་གི་ཡོད། ད་འདི་ཁོ་རང་སྐབས་སུ་བབས་པའི་འདི་ཡོན་ཏན་འདི་ད་བེམ་ཤེས་ག་རེ་ཡིན་ན་མི་འདུག་ལ། འདི་སྒང་ལ་ཡོད་པའི་ཁོ་རང་ཁྱད་ཆོས་ཚང་དགོས་རེད་པ། འདི་ཡོན་ཏན་འདི། འོ་དེ་འདྲ་ཅིག་ལ་ཁྱེར་གནང་དགོས་ཀྱི་ཡོད་རེད། ལྗོན་ཤིང་ཚང་མའི་ནང་ནས་དཔག་བསམ་ཤིང་ལྗོན་ཤིང་ནི་བླ་ན་མེད་པའོ། དེ་ནས་ཤིང་ཐམས་ཅད་ཀྱི་ནང་ནས་ཙན་དན་གྱི་ཤིང་སྤོས་བཟོ་བྱས་ཆོག་པ་དང་སྨན་ཡང་བྱས་ཆོག་ད་ཤིང་གི་ནང་ནས་ཤིང་ལ་ཡོན་ད་ཤིང་སོ་སོ་ལ་ཡོན་ཏན་སོ་སོ་ཡོད་པ་རེད། ཡིན་ན་ཤིང་གི་ནང་ནས་ཙན་དན་ཤིང་དེ་ལོགས་སུ་ཕར་བཀར་བ་རེད། ག་ཟེར་ན་ཤིང་ཙན་དན་མཆོག་ཏུ་གྱུར་པ་ཡིན་ཏེ། ནི་སྤོས་བཟོ་བྱས་ཆོག་གི་རེད་ལ་སྨན་ཡང་བྱས་ཆོག་གི་རེད་གསུངས་པ་རེད། དེ་ནས་བཞི་པ་རྫས་བཀར་བའི་དཔེར་བརྗོད། གནམ་ཐང་ན་མི་མང་ཚོགས་པའི་དབུས་ནས་གནམ་གྲུ་གཏོང་མཁན་གྱི་སྒྲིག་ཆས་གྱོན་པ་དེ་གནམ་གྲུ་གཏོང་མཁན་ཡིན། ད་མིའི་སྤྱི་ཚོགས་ནང་ལ་ཡ་དུག་ལོག་སྣ་ཚོགས་འདྲ་མིན་གྱོན་གྱི་ཡོད་རེད་དེ། འདིའི་ནང་ནས་དཔེར་ན་སྐབས་སུ་བབས་པ་དེ་གནམ་ཐང་ནང་ལ་ཡ་ཡོད་པའི་ནང་ནས་གནམ་གྲུ་གཏོང་མཁན་གྱི་སྒྲིག་ཆས་གྱོན་མཁན་དེ་གནམ་གྲུ་གཏོང་མཁན་ཡིན་པ་རྫས་བཀར་བ་རེད། མང་ཚོགས་ཀྱི་ཁྲོད་ན་ཉེན་རྟོག་པའི་ཆས་ སུས་གྱོན་ཡོད་པ་དེ་ཉེན་རྟོག་པ་ཡིན། ད་མི་མང་པོ་ཚོགས་པའི་ཁྲོད་ན་ཟེར་ན་མི་མང་པོ་ཚོགས་པའི་ནང་ལ་ཡ། ཨ་ནི་ཉེན་རྟོག་པ་ཟེར་ན་ད་ཨིན་ཇི་པུ་ལི་སི་རེད་བ། པུ་ལི་སི། ཉེན་རྟོག་པའི་ཆས་སུས་གྱོན་ཡོད་པ་དེ་ཨ་ནི་ཉེན་རྟོག་པ་ཡིན། ད་ཁོ་སྒྲིག་ཆས་དེ་རྩལ་ལ་བཞག་དམག་མིའི་ནང་ནས་དཔུང་པར་དཀར་མེའི་རྟགས་ཅན་དང་ལྡན་པ་དེ་དམག་མིའི་དཔོན་པོ་ཡིན། ད་དཔེར་ན་དམག་མི་དམག་ཆས་གྱོན་པ་སྣ་ཚོགས་ཡོད་རེད་དེ། དམག་མི་ཁ་ཤས་སྐར་མ་ཡོད་པ་རེད། ཁ་ཤས་ལ་སྐར་མ་མེད་པ་རེད། སྐར་མ་ཡོད་མཁན་དེ་ཨ་ནི་དམག་མི་དཔོན་པོ་ཡིན། བར་མཚན་ག་བ། དེ་ནས་རིགས་མི་མཐུན་པ་བཀར་བའི་དཔེར་བརྗོད་ཞུ་གི་ཡིན། ཐོག་མར་རིགས་མི་མཐུན་པ་བཀར་བའི་དཔེར་བརྗོད་གོ་དོན་ཞུས་པ་ཡིན་ན། དགར་གཞི་རིགས་མི་མཐུན་པ་གཉིས་ལས་དགར་ཆོས་ལོགས་སུ་བཀར་ཏེ་སྟོན་པ་ལ་རིགས་མི་མཐུན་པ་དགར་བ་ཞེས་བརྗོད། ད་སྔ་མའི་རིགས་མཐུན་དགར་བའི་སྐབས་སུ་སྔ་ཕྱི་གཉིས་རིགས་དགར་གཞི་དང་དགར་ཆོས་གཉིས་རིགས་མཐུན་དགོས་ཀྱི་ཡོད་རེད། འདི་དགར་གཞི་དང་དགར་ཆོས་གཉིས་རིགས་མི་མཐུན་པ། དགར་གཞི་རིགས་མཐུན་པ་ལ་དགར་ཆོས་རིགས་མི་མཐུན་པ། འདི་ཅི་ལ་ཡ། ཨ་ནི་རིགས་མི་མཐུན་པ་དགར་བའི་གོ་དོན་གསུང་གི་ཡོད། འདི་ལ་དབྱེ་བ་ཡོད་དམ་ཟེར་ན་དབྱེ་བ་མེད། ད་རིགས་མི་མཐུན་པ་དགར་བའི་དཔེར་བརྗོད་ཞུས་པ་ཡིན་ན། དངུལ་གྱི་རིགས་ལས་གསེར་གྱི་རིགས་རིན་ཐང་ཆེ། ད་དངུལ་དང་གསེར་དེ་རིགས་མཐུན་པ་རེད་ཟེར་ན་རིགས་མི་མཐུན་པ་རེད་པ། ད་དངུལ་གྱི་རིགས་ལས་གསེར་རིན་ཐང་ཆེ་གི་རེད་གསུང་ཡ་རེད། ད་མི་མཐུན་པ་ལ་ལས་འཇུག་དགོས། ད་དཔེར་བརྗོད་ལས་མ་ཤེས་ནས་འཇུག་མ་རེད། དེ་ནས་རྒྱ་མི་རིགས་ལས་རང་ཅག་བོད་པ་རྣམས་སྙིང་རྗེ་ཆེ། རྒྱ་མི་དང་བོད་པ་གཉིས་མི་རིགས་ཕར་ལོགས་ཀ་རེད་པ། མི་རིགས་ཐ་དད་རེད་པ། འོ་དེ་རྒྱ་མི་ལས་བོད་པ་སྙིང་རྗེ་ཆེ་གི་རེད་གསུང་ཡ་རེད། རྒྱ་གར་བ་ལས་དབྱིན་ཡུལ་གྱི་མི་རྣམས་གཟུགས་སྟོབས་ཆེ། ད་རྒྱ་གར་བ་དང་དབྱིན་ཇི་བ་འདི་གཉིས་མི་རིགས་ཁག་རེད་པ། ད་རྒྱ་གར་ལས་དབྱིན་ཇི་མི་གཟུགས་པོ་སྟོབས་ཆེ་བ་དེ་གཟུགས་པོ་རིང་གི་རེད་ལ་སྟོབས་ཆེ་གི་རེད་གསུང་ཡ་རེད། ད་དེ་ནས་འདི་རིགས་མཐུན་དགར་ནས་མི་མཐུན་ལས་གསུང་ཡ་དེ། ཐུ་མི་སམ་བྷོ་ཊའི་དགོངས་པ་གསུངས་པ་ཡིན་ན་ནས་ལས་གང་སྐྱོན་ན་རིགས་མཐུན་དགར་ནས་མི་མཐུན་ལས་དེ་འདྲ་གསུང་ཡ་ཡོད་མ་རེད། རིགས་མཐུན་པ་དང་མི་མཐུན་པ་གཉིས་ཆ་ལ་ལས། མཐུན་པ་ལ་ནས་ལས་འཇུག་པ་རེད། མི་མཐུན་པ་ལ་ནས་ལས། ད་འདི་སྨྲ་སྒོ་མཚོན་བྱེད་དང་ང་ཚོའི་ལེགས་བཤད་ལྗོན་དབང་དབྱངས་ཅན་ཁྲོས་མའི་རྡོ་རྗེ་སོགས་ཁོང་རྣམ་པའི་དགོངས་པ་བྱས་པ་ཡིན་ན་རིགས་མཐུན་པ་དགར་བ་ནས་བྱས་མི་མཐུན་པ་ལ་ལས་འཇུག་པ་རེད། འོ་འདུག་གསུང་གི་ཡོད་རེད། ད་དེ་ནས་བསྡུས་པའི་གོ་དོན་ཞུ་གི་ཡིན། བསྡུས་པའི་གོ་དོན་དེ། དངོས་པོ་ཅི་ཡང་རུང་བ་ཞིག་དངོས་སུ་མ་སྨོས་ཀྱང་འབྱུང་ཁུངས་ཚིག་ཕྲད་ཀྱི་ནུས་པས་དེའི་ཁོངས་སུ་འདུས་པར་བསྟན་པ་ལ་བསྡུས་པ་ཞེས་བརྗོད། ད་དངོས་པོ་གང་ཡང་རུང་བ་ཞིག་སོ་སོ་བརྗོད་ཡ་ཡིན་པ་བྱས། གང་ཡང་ཅི་ཡང་རུང་བ་ཟེར་ན་ག་འདྲས་ཅིག་ཡིན་ནའི་ཡིན། དངོས་སུ་མ་སྨོས་ཀྱང་ཟེར་ན་ངོ་མ་ད་ངོ་ཐོག་གི་ཚུལ་དུ་ཡ། ཚིག་གི་ཚུལ་དུ་མ་བཤད་པ། མ་བཤད་ཀྱང་ཨ་ནི་འབྱུང་ཁུངས་ཀྱི་ཚིག་ཕྲད་ཀྱི་ནུས་པས་ཨ་ནི། ནས་སྒྲའི་ནུས་པས་ཨ་ནི་དེའི་ཁོངས་སུ་གཅིག་བཤད་ནས་གཞན་པ་ཐམས་ཅད་འདུས་ཡོད་པ། འོ་དེ་འདྲ་ཅིག་ལ་ཡ་གོ་དགོས་རེད་གསུང་ཡ་རེད། ད་དེ་དཔེར་བརྗོད་ཞུས་པ་ཡིན་ན་བསྡུས་པ་ལ་ཐོག་མར་དབྱེ་བ་ཡོད་པ་རེད། ཡུལ་བསྡུས་པ། དུས་བསྡུས་པ། གྲངས་བསྡུས་པ། ངོ་བོ་བསྡུས་པ་བཞི་ཡོད། དང་པོ་ཡུལ་བསྡུས་པ་ཞུས་པ་ཡིན་ན་ཡུལ་བསྡུས་པའི་དཔེར་བརྗོད་དེ། ད་འདི་ལས་སླ་པོ་རེད། ཡུལ་ཟེར་ན་ད་ལུང་པ་བསྡུ་དགོས་རེད་པ། བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་གར་རྡོ་རྗེ་གདན་གྱི་བར་ཟེར་ན་ལུང་པ་བསྡུས་སོང་བ། ཡུལ་བསྡུས་སོང་བ། རྒྱལ་ས་དེ་བོད་ཀྱི་རྒྱལ་ས་དེ་ཡུལ་རེད་པ། རྒྱ་གར་རྡོ་རྗེ་གདན་དེ་ཡུལ་རེད་པ། ཉི་མ་ཤར་ཕྱོགས་ནས་ཤར་ཏེ་ནུབ་ཕྱོགས་སུ་ནུབ། ཟེར་ན་ཤར་ཕྱོགས་དེ་ཡུལ་རེད། ནུབ་ཕྱོགས་དེ་ཡུལ་རེད། ཡུལ་བསྡུས་པ་རེད། ད་ཤར་ནས་ནུབ་བར་དུ་ཡུལ་བསྡུས་པ་རེད། བསྡུས་ལ་ཡ། ནས་ལས་གཉིས་ཀྱི་ཟླས་ཕྱེ་བའི་ནས་མ་གཏོགས་ལས་འཇུག་གི་མ་རེད། སྐབས་སུ་བབ་པའི་དེ་དབང་དུ་བྱས་པ་ཡིན་ན། བསྡུས་ལ་ནས་སྒྲ་ཁོ་ན་འཇུག་རྩ་བ་ལ་གསུང་གི་འདུག་ག། དེ་གཞི་བཞག་བྱས་བྱས། དེ་ནས་དབྱར་དུས་སུ་གནམ་ནས་འབྲུག་སྒྲ་བསྒྲགས་ཏེ་ས་སྟེང་བར་ཁྱབ། གནམ་འདི་ཡར་ཡུལ་གྱི་བྱས། ས་སྟེང་འདི་མར་ཡུལ་བྱས། དབྱར་ཁ་ཨ་ནི་འབྲུག་སྐད་རྒྱག་གི་རེད། འབྲུག་སྐད་བརྒྱབ་ནས་ཨ་ནི་འབྲུག་སྐད་དེ་ཨ་ནི་ས་སྟེང་བར་དུ་ཁྱབ་ཀྱི་རེད་གསུང་ཡ་རེད། ད་དེ་ནས་དུས་བསྡུས་པ་ཞུ་གི་ཡིན། དུས་ཟེར་ན་དུས་ཚོད། ང་ཚོ་ཊའིམ་དུས་ཚོད་བསྡུས་པ། ངེད་ཅག་ད་ལོ་ནས་སང་ལོ་བར་གློག་ཀླད་སྦྱང་རྒྱུ་ཡིན། ད་ང་རང་ངེད་ཅག་ཟེར་ན་བརྡ་རྙིང་རེད། ང་རང་ཚོ་ཟེར། ད་ལོ་ནས་བྱས་བྱས་ནི་སང་ལོ་བར་དུ་དུས་གློག་ཀླད་ཟེར་ན་ཀམ་པིའུ་ཊར་སྦྱང་རྒྱུ་ཡིན། ངས་དཔེར་བརྗོད་འདུག་སེ་བཀོད་བཞག་ཡོད། ད་དཔེར་བརྗོད་བཀོད་སྟངས་རིང་ཐུང་སྣ་ཚོགས་རེད། ད་གང་ལྟར་དཔེར་བརྗོད་ཅིག་བཀོད་དགོས་ཀྱི་ཡོད་རེད། ཏོག་ཙམ་རིང་པོ་བཀོད་ན་ཨ་ནི་མཁྱེན་བདེ་བ་དང་སོ་སོ་རྗེས་མ་ ངོ་ཐོག་བྲིས་དུས་ཙ་ནས་ཨ་ནི་འབྲི་བདེ་བ་ཡོང་གི་རེད་བསམ་གྱི་འདུག་སློབ་ཕྲུག་ཚོས་ནམ་ལངས་པ་ནས། ནམ་ལངས་པ་དུས་ཚོད་རེད་པ། ཆུ་ཚོད་9པའི་བར་སློབ་སྦྱོང་མུ་མཐུད་དེ་བྱས་སོང་། ཟླ་བ་དང་པོའི་ཚེས་1ནས་ཚེས་15འི་བར་བདག་ཅག་གི་སྟོན་པའི་ཆོ་འཕྲུལ་དུས་ཆེན་ཡིན། ཚེས་དང་པོ་ནི་དུས་ཚོད་བྱས། ཚེས་15དུས་ཚོད་རེད་པ། ཨ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་མཉན་ཡོད་དུ་མུ་སྟེགས་བཏུལ་བའི་ཨ་ནི་ཆོ་འཕྲུལ་གྱི་དུས་ཆེན་ཡིན་གསུངས་པ་རེད། འདུག་བྱས་བྱས་དུས་བསྡུས་པ་དེར་དཔེ་བརྗོད་གསུམ་ཞུས་པ་ཡིན། དཔེ་བརྗོད་ཚང་མ་གསུམ་གསུམ་གསུམ་ཡོད། བསྡུས་པའི་དཔེ་བརྗོད་ལ་ཡང་། ད་དེ་ནས་གྲངས་བསྡུས་པ། གྲངས་བསྡུས་པ་ལས་སླ་པོ་རེད། གྲངས་ཀ་བསྡུས་པ། དཔེར་ན་གྲངས་10ནས་10ལོངས་པ་ལ་དགོངས་དག་གྲངས་10ལོངས་པ་ལ་1ནས་10བར་བརྩི་དགོས་གསུངས་པ་དེ། 1ནས་10བར་ནས་གསུངས་པ་དེ་གྲངས་བསྡུས་སོང་བ། 1ནས་10བར་དུ་ད་གཉིས་གསུམ་བཞི་ལྔ་དེ་ཚོ་མ་སྨོས་པ་བྱས་དེའི་ཞོར་ལ་ཡང་བསྡུས་པ་རེད། སྔ་མ་གསུངས་བྱུང་། ང་ཚོས་བསྡུས་པའི་གོ་དོན་གསུང་དུས་སྐབས་ལ་འདུག་གསུངས་ཡིན་པ། མ་ཎི་གསོག་སྐབས་གྲངས་108བར་སླེབས་ན་ཕྲེང་སྐོར་གཅིག་ཟིན་པ་ཡིན། 108གསུངས་ནས་ཕྲེང་སྐོར་རེད་པ། 108གསུངས་ནས་གསུངས་ཏེ་108བར་དུ་བརྒྱ་ནས་གསུངས་པ་དེ་108གསུངས་ནས་ཟིན་པ་ཞེས་གྲངས་ཀ་སྨོས་མ་སོང་བ་ཞོར་ལ་ཡང་བསྡུས་པ། དེ་རྗེས་ལ་མཁྱེན་དགོས། རང་ཅག་རྣམས་ཀྱི་ལས་སྒྲིབ་དག་པའི་ཆེད་དུ་ཡིག་བརྒྱ་ཁྲི་འབུམ་ཁྲི་ནས་འབུམ་གྱི་བར་རམ་གང་མང་གསོག་ཐུབ་ན་དགེ་མཚན་ཆེན་པོ་ཡོད། ད་དེ་ང་ཚོ་བསོད་ནམས་གསོག་ཡ་གི་བཀའ་མོལ་ཐོག་ལ་ཡ་དཔེ་བརྗོད་ཞུས་པ་ཡིན། ང་རང་ཚོ་བསོད་ནམས་བསགས་པའི་ཆེད་དུ་ཡིག་བརྒྱ་ཁྲི་འབུམ་བསགས་ཐུབ་ན་སོ་སོ་ལས་ཀྱི་སྒྲིབ་པ་དག་གི་རེད་ལ་དགེ་མཚན་ཆེན་པོ་ཡོད། དགེ་མཚན་ཆེན་པོ་གསུང་ཡ་དེ་ལས་ཀྱི་སྒྲིབ་པ་དག་ཨ་ནི་ལས་ཀྱི་སྒྲིབ་པ་དག་པ་ཡིན་ན་སོ་སོ་ནད་མི་འབྱུང་བ་དང་དོན་འགྲུབ་པ་དང་། སྲོག་ལུས་དབང་ལུས་ཡར་རྒྱས་ལ་སོགས་པ་ན་ད་གང་ཅིའི་ཐད་ནས་ཕན་པ་དགེ་མཚན་ཆེན་པོ་ཡོད་རེད་པ། འདི་ཞུ། ད་དཔེ་བརྗོད་སྐྱོན་པ་རེད་དེ། དཔེ་བརྗོད་དེ་ལ་ཡང་དོན་དག་ཞིག་དཔེ་བརྗོད་སྐྱོན་ན་ཡག་པོ་འདུག་ག་འདུག་བྱས་ཙང་གྲངས་བསྡུས་པའི་དཔེ་བརྗོད་ཞུས་ཟིན་པ་ཡིན། ད་དེ་ནས་དངོས་པོ་བསྡུས་པ་ཞུ་གི་ཡིན། དངོས་པོ་བསྡུས་པའི་དཔེར་བརྗོད། ད་དེ་དངོས་པོ་ཟེར་ན། སྤྱིར་བཏང་དངོས་པོ་ཟེར་དེ་ཅ་ལག་ལ་གོ་དགོས་རེད་དེ། མིའི་གི་གཟུགས་ཀྱི་ཡན་ལག་ལ་གོ་དགོས་རེད། ཚང་མར་གོ་དགོས་རེད་པ། དངོས་པོ་ཟེར་ན་མི་འདུག་ཆོས་ཟེར་ན་མི་འདུག་ད་མགོ་བོའི་སྐྲ་རྩེ་ནས་སྐེད་པའི་བར་ལ་ལུས་ཀྱི་སྟོད་ཆ་ཡིན། ད་མགོ་བོའི་སྐྲ། མིག་རྣ་བ། སྣ། ལྕེ། ལུས། དབང་པོ་འདི་ཚང་མ་དངོས་པོ་རེད། སྐྲ་ཡི་རྩེ་མོ་ནས་སྐེད་པའི་བར་ལ་ལུས་ཀྱི་སྟོད་ཆ་ཡིན། སྐྲ་ཡི་རྩེ་ནས་གསུངས་ནས་སྒྲ་འཇུག་སོང་བ། རྩ་ནས་སྐེད་པའི་བར་དུ། དེ་ལ་ཡང་དངོས་པོ་བསྡུས་པ། དངོས་པོ་དེ་ལུས་ཀྱི་སྟོད་ཆ། ད་ལུས་ཀྱི་སྐེད་པ་ནས་རྐང་མཐིལ་གྱི་བར་ཟེར་ན་རྐང་པའི་མཐིལ་གྱི་བར་དུ་ལུས་ཀྱི་སྨད་ཆ་ཟེར་གྱི་ཡོད། ད་འདི་དངོས་པོ་བསྡུས་པ་རེད། དངོས་པོ་ག་རེ་བསྡུས་པ་རེད། ལུས་ཀྱི་སྐེད་པ་ནས་ཞོར་ལ་ཡང་ང་ཚོ་ལྭ་བ་དང་པུས་མོ་དང་སོགས་མ་སྨོས་པ། འདི་ཐམས་དེའི་ནང་དུ་འདུས་པ། དེ་འདུས་པ། དེ་ལ་ཡང་སྡུད་པར་བྱེད་པ་ལ་ཡང་ནས་སྒྲ་ཞིག་དགོས་ཀྱི་ཡོད་པ། དེ་ལྟ་བུ་ལ་ཡང་དངོས་པོ་བསྡུས་པ་ཞེས་བརྗོད་ཀྱི་ཡོད་པ། དེ་འདྲ་ཅིག་ལ་ཡང་ཨ་ནི་དངོས་པོ་བསྡུས་པའི་དཔེར་བརྗོད་སྐྱོན་དགོས་ཀྱི་ཡོད་རེད། ལག་པ་གཡས་ནས་གཡོན་གྱི་བར་ཤེད་བརྐྱངས་པའི་ཚད་དེ་འདོམ་གང་ཡིན། ད་དཔེར་ན་ལག་པ་གཡས་ནས་གཡོན་བརྐྱངས་པ་རེད་པ། གཡས་ནས་གཡོན་བརྐྱངས་པའི་སྐབས་སུ་ལག་པའི་དཀྱིལ་ལ་ཡང་ང་ཚོ་བྲང་དང་དཔུང་པ་ལ་སོགས་མ་སྨོས་པ་གཡས་ནས་གཡོན་བར་དུ་བརྐྱངས་པའི་ཚད་ལ་འདོམ་གང་ཟེར། ང་ཚོ་བོད་སྐད་ལ་ཡང་འདོམ་གང་ཟེར་ནས་གསུང་གི་ཡོད་རེད་པ། ད་འདོམ་གང་ཟེར་ན་ང་ཚོས་མི་ཊར་2རེད་པ། ཨིན་ཇི་ཐོག་ནས་ཞུས་པ་ཡིན་ན་མི་ཊར་2།